ཁོ་སང་ཚ་སྐྱིད་སྒྲོལ་མ་གི་ཐད་གཏོང་བས་དེ་དེ་ན་བརྙན་འཕྲིན་རྒྱ་གྲགས་རུ་ཚོགས་དེ་རྫོགས་དེ་ལྷག་ཁོ། ཐད་གཏོང་བས་མི་དགོ་ཐད་གཏོང་བས་མི་དགོ་ཐད་གཏོང་ལ་དགེ་རྒྱུ་མཚན་ག་མ་ལ་མ་མོ། ཐད་གཏོང་ལ་དགེ་རྒྱུ་མཚན་ལ་མ་མ་རྩོམ་ཟེར་གོ། ཚ་སྐྱིད་སྒྲོལ་མ་མོ་ད་ན་ང་ལ་ཐོང་གི་ཁྱོད་ཐད་གཏོང་བས་ཀྱི་ལྷག་ཕོ་བའི་ས་དེ་རྫོགས་དེ་ཁོར། ཕོ་བའི་ས་དེ་རྫོགས་དེ་སི། ལོག་ཕོ་ཟ་ཕོ་བས་ནི་དེ་ནི་ཁོང་ཟ་ཚང་ས་ཁ་ཉིན་དགུ་རྒྱ་ཡོད་དེ་སི་དེ་ཁྱེད་ནང་བལྟས་དེ་སི། དེ་མ་ཚད་ལ་ཉུ་དེ་ཉིན་ཉིན་དུས་སློབ་སྦྱོང་ཆོག་ཡ་ལེ་འོ་ད་ལོ་ཁ་ཚང་ཁོར་ཁོང་དེ་གཏོར་ཏི་ཞིག་རེད་དེ་སི་དུས་དེ་ཐད་གཏོང་བས་ལ་ཤུགས་རྐྱེན་ཐེབས་སོང་མེན་ཁྱེར་ཡིན་མིན་ན། ཐད་གཏོང་བས་མི་དགོ་ཐད་གཏོང་ལ་དགེ་རྒྱུ་མཚན་གང་མེད། ཨ་ཁོ་ལྷ་ཐད་གཏོང་བའི་གི་ཁྱོད་ས་ཉི་སྐད་མ་དགུ་ལས་བག་ཐུ་ནི་ཐད་གཏོང་མ་ཡིན་ང་ཤི་ལེན་ཁོ། རོ་ས་འགྲོ་རྒྱུ། སྐྱིད་པོ་སྐུ་ཚེ་རིང་ད་ཁྱོད་དོ་མ་ཚོ། ཐད་གཏོང་བས་ཚ་ཉིན་མ་ཨ་ཉོ་ལ་ལ་ཆེན་གྲ་མ་འོང་ས་མི་ད་ལ་སྐྱིད་པོ་ཚེ་རིང་ད་ཁྱོད་བསམ་བློ་རུ་གཏོང་ནོ། ཨ་ཉོ་ལ་ཁོར་ཁྱེད་འོང་དགོ་ལི། ཁྱོད་ཟ་ཏང་ལྷ་བས་མ་ཡོང་ངོ་མ་ཐད་གཏོང་བའི་གོ། རོ་སྣ་མ་མ་འོངས་པ་མ་འོངས་པ་ཚོ་མ་འོངས་པ་ལ་ངི་སྐད་བུ་རྗེས་མི་ཚེ་ཐུག་བསམ་བློ་གཏོང་འདུག་ས་ཁྱེད་ནི་དེ་ནས་དེ་ལ་ཡ་མོ་མ་རེད། Nice.